ད་རིང་ང་ཚོ་ཅེབ་ཊར་15་བྱེད་ར། སློབ་ཚན་15་དེ་བྱེད། ད་ང་ཚོ་ཨོ་ཙི་ལས་ཚར་15་ལ་ཟེར་ན་ང་ཚོ་གང་ལ་གང་འཚམ་ཕྱིར་དུ་ཅིག་ཏིས་དེ་ཤེས་དགོས་རེད་ད་ར། is are བེད་སྤྱོད་བྱེད་སྟངས་དང་། has དང་have བེད་སྤྱོད་བྱེད་སྟངས་དང་། there is དང་there are དང་། those དང་these ར། དེ་ཚང་མ་ཏིས་ཏིས་ང་ཚོ་བསྐྱར་སྦྱོང་བྱེད་ཀྱི་བྱེད་ཀྱི་བྱས་བྱས་སུ་དེབ་སློབ་དེབ་ལྟ་གི་ལྟ་གི་ར། ཁོང་ཚང་མ་མཉམ་རུབ་བྱེད་དུས་ཙམ་པ་ང་ཚོ་གང་ལ་གང་འཚམ་ཞིག་གོ་ཚུད་ཡས་ལས་ལ་ཡི་ལས་སླ་འགྲོ་རེད། ཀློག་ཡས་ལས་ཡིན་ད་ཡིན་ར། ཨ་ནི་བྲིས་སྟངས་དེ་ལས་ཁྱད་པར་འགྲོ་སྲིད་འགྲོ་ར་ང་ཚོ། སོ་ད་རིང་ང་ཚོ་ག་འདུག capital letters ར། capital letters ལབ་ཙམ་པ་ལ་ག་རེ། ཡི་གེ་ཆེ་བ་བརྗོད། ང་རང་ཚོ་ABCD ཡི་བྲིས་ཡས་བརྗོད་ར། འོ་འདི་ལ་capital letters ལབ་ར། འོ་འདི་བྱས། letters ལབ་ན་སྤྱིར་བཏང་གི་ཡི་གེ་ར། ཡི་གེ་ལ་ཚིག་མེད་པ་བྱས་ཡི་གེ་ར། ཡི་གེ་ནང་ལ་ཨ་ནི་ཡི་གེ་ད་ལྟ་ABCD་26ནང་ལོགས་ལ་ཁོང་ཚང་མ་ཆེ་ཡ་ན་བྲིས་ཡས་བརྗོད་ར། འདི་ལ་capital letters། ད་capital letters ག་དུས་བྲིས་དགོས་མེད་ཀྱི་ར། ང་ཚོ་གལ་སྲིད་ང་ཚོ་ཚིག་གྲུབ་ཅིག་བཟོ་དུས་ཙམ་པ་ལ་གང་ཟག་ལོ་ཆུང་བ་ན་བྲིས་དགོས་རེད། ཡང་ག་དུས་སྐབས་སུ་ལ་ཆེ་བ་ཆེ་ཡ་བྲིས་དགོས་རེད། འདི་ང་ཚོ་གིས་འགྲེལ་བཤད་སྦྱང་ཡ་བྱེད་ར། Read these sentences. ཚིག་གྲུབ་འདི་ཚོ་ཀློག་ཤོག་ར། དཔེ་ད་མ་སོང་ན་ཁོང་ཚོ་སྟོན་ཤག Jack and Jill played on the swing. I am going to Kashmir in October. We have a holiday on Wednesday. This is my dress. ར། ང་ཚོ་ལྟ་བ་ཡིན་ན་ཇེག་དང་ཇིལ་གཉིས་མི་གཉིས་ཡིན་པ་བྱེད་ར། ཁོང་ཚོ་གཉིས་ག་ལ་རྩེད་མོ་རྩེ་དེ་རེད། swing ར། swing ལབ་ན་ང་ཚོ་འདི་ཡིན་པ། ལྕགས་གཉིས་སྒང་ལ་ཕར་ཚུར་ལྕགས་མཐའ་གཉིས་དེ་ལ་མི་གཉིས་དེ། ཨ་ནི་ཕར་ཚུར་མཉམ་རེས་རྩེ་ནས་གཅིག་ཡར་བཀྱག་གཅིག་མར་མནན་མེད་བྱོས། ཕྲུ་གུ་ཚོ་མི་རྩེ་བྱོས། དེ་ལ་swing ལབ་ར། འདི་རྩེ་དེ་བཞག I am going to Kashmir in October. ར། October འདི་starting འགོ་བཙུགས་ས་འདི་O བྱས། capital། ས་ཆ་འདི་ཁ་ཤི་མི་རི་ལ་འགྲོ་ཡ་འདི་capital། ཨ་ནི་སུ་ང་ལབ་ཡ་འདི་capital ར། ད་ཁོང་ཚང་མ་capital བྲིས་དགོས་ཡ་གི་རྒྱུ་མཚན་འདྲ་ཅིག་ཡོད་རེད་བ། དེ་ནང་བཞིན་གྱི་we have, sorry, འདི་ག་ལ་རེད། ང་ཁ་ཤི་མི་རི་ལ་འགྲོ་གི་ཡིན། སྤྱི་ཟླ་ག་ཚོད། October ནང་ལ། October ལབ་ན་སྤྱི་ཟླ་10པ་ནང་ལ་འགྲོ་གི་ཡིན། ར། འདི་མ་འོངས་པ་སྟོན་དགོས་དང་། ང་འགྲོ་བཞིན་པ་གལ་ཆེ་གོ་མ་རེད། I'm going to ལབ་འདི་དོན་དག་གཉིས་ཡོད་རེད་བ། གཅིག་ང་བྱེད་བཞིན་པ་དང་གཅིག་མ་འོངས་པ་སྟོན་ཡོད་རེད་བ། So we have a holiday on Wednesday. ར། Wednesday ལབ་ར། ང་ཚོ་ལ་ག་རེ་ཡོད་རེད། གཟའ་ལྷག་པ་ལ་གུང་སེང་ཡོད་ར། ལབ་དུས་ཙམ་པ་ལ་ག་རེ། we འདི་གི་W འདི་དང་Wednesday གི་འདི་W འདི་capital ནང་བྲིས་འདུག་ཡི་གེ་ཆེ་བ་ནང་བྲིས་འདུག This is my dress. འདི་ངེད་ཀྱི་དུག་ལོག་ཡིན་ར། ལབ་དུས་ཙམ་པ་ལ་this འདི་ཆེ་བཏང་འདུག་ད་ང་ཚོ་འདུག་སེ་ཞིབ་འཇུག་བཞིན་ལྟ་བ་ཡིན་ན་ང་རང་ཚོ་བ་ལ་མ་འགྲོ་ངེས་ལ། ག་རེ་འདུག་མི་མིང་འདི་capital ནང་བྲིས་འདུག་ཚིག་གྲུབ་ག་བ་དཀྱིལ་མ་ལ་ཡོད་ན་རེད། འགོ་བཙུགས་ས་དེ་ར། དེ་ནས་I ལབ་འདི། ང་ལབ་དེ་མི་ཅིག་ར། ཡང་ག་དུས་ནས་capital བྲིས་ར། I ལབ་ཅིག་ར། དེ་ནས་ས་ཆ་མིང་དང་ཟླ་བ་དང་ཨ་ནི་འདི་ཡོད་ར། ང་ཚོའི་གི་གཟའ་ཡོད་ར། ཁོང་ཚོ་ཚང་མ་capital ནང་བྲིས་འདུག་དེ་ནང་བཞིན་we W ལབ་འདི་ག་ཅི་ན་རེད། ཚིག་གྲུབ་འགོ་བཙུགས་ས་དེ་ར། ཚིག་གྲུབ་འགོ་བཙུགས་དུས་ཙམ་པ་ར་ག་རེ་ཡིན་ན་capital ནང་བྲིས་ར། དེ་ཕྱིན་ནི་we ལབ་དེ་W གི་འགོ་བཙུགས་ར། གཅིག་པ་གཅིག་རྐྱང་this ལབ་དེ་T འདི་ག་ཅི་ན་capital བྲིས་ལབ་ན། ཚིག་གྲུབ་འགོ་བཙུགས་དགོས་རེད་བ། ཚིག་འདི་ར། ཚིག་འདི་འགོ་བཙུགས་ཙམ་པ་ཚིག་འདི་གི་ཡི་གེ་དང་ཤོས་དེ་T རེད་དོ། འོ་འདི་capital ནང་བྲིས་དགོས་རེད་ར། འདི་བྲིས་ས། ད་ང་ཚོ་ཞིབ་འཇུག་བྱས་འདི་ཁོང་ཚོས་གསལ་བོ་བྱས་འདི་ལ་བྲིས་ཡོད་རེད། ག་བྲིས་ཡོད་རེད། We use capital letters. ང་ཚོས་capital letter ཡི་གེ་ཆེ་བ་དེ་བེད་སྤྱོད་བྱེད་ཀྱི་རེད་ད། ག་རེ་སྐབས་སུ་ལ། དོན་ཚན་ག་ཚོད་འདུག་བཞི་དེ་ར། དོན་ཚན་དང་པོ་འདི་ག་དུས་སྐབས་སུ་བེད་སྤྱོད་བྱེད་ཀྱི་རེད། For names of people and places. སུའི་ཆེད་དུ་བྱེད་ཀྱི་ལབ་ན་ཨ་ནི་མི་དང་ཨ་ནི་ས་ཆ་འདི་ཚོ་གི་མིང་འདི་ཚོ་ཆེད་དུ་ལ་ང་ཚོ་གིས་capital བྲིས་ཀྱི་རེད་ད། Jack, Jill, Kashmir ར་གཅིག་བྱས། དེ་ནས་གཉིས་པ་དེ་for names of days and months ར། days ལབ་དུས་ང་ཚོ་གཟའ་ལ་གོ་དགོས་རེད་ད་ར། ཉི་མ་ལ་མ་གོ་བྱས། days། date ལབ་ན་ཚེས་གྲངས་ལ་གོ་དགོས་རེད་བ། date། ད་ལྟ་དེ་days ལབ་ཙམ་པ་ཉིན་མོ་ད་ལྟ་གཟའ་ལ་གོ་དགོས་བྱས། གཟའ་དང་ཟླ་བ་འདི་ཚོ་ག་རེ་ང་ཚོ་capital བྲིས་ཡོད་ད། དོན་ཚན་གཉིས་པ་དེ་བྱས་ར། གཟའ་དང་ཟླ་བ་གཉིས་དེ་དང་ང་ཚོ་October དང་Wednesday གཉིས་ཀ་capital ནང་བྲིས་སོང་བ། For the word I. དེ་ནང་བཞིན་དོན་ཚན་གསུམ་པ་འདི་I ལབ་དེ་ཁོའི་sentence ག་བ་ཡོད་པ་ཡིན་ན་དཀྱིལ་མ་ལ་ཡོད་ན་རེད། འགོ་བཙུགས་ས་ཡིན་ན་རེད། ཁོ་ལ་I བྲིས་ཀྱི་རེད། Sorry, capital བྲིས་ཀྱི་རེད། དེ་ནས་མཐའ་མ་འདི་to begin a sentence. དེ་ནས་བཞི་པ་འདི། Sorry, བཞི་པ་འདི་རེད་བ། བཞི་པ་འདི་ག་རེ། ཚིག་གྲུབ་འགོ་བཙུགས་ཡས་ཡིན་ན། འགོ་བཙུགས་ས་གི་ཚིག་འདི་ནང་ལོགས་ཀྱི་ཡི་གེ་དང་པོ་འདི་capital བྲིས་ཀྱི་རེད། This དང་we ལབ་དེ་ཁོ་གཉིས་ཚིག་གྲུབ་དང་པོ་ཡིན་པའི་རྐྱེན་གྱིས་རེད་བ། ཚིག་དང་པོ་ཡིན་པའི་རྐྱེན་གྱིས་ང་ཚོ་གིས་capital བྲིས་རེད་བ། ང་ཚོ་ད་གིན་དོན་ཚན་ལྟ་བ་དེ་ཚང་མ་གཅིག་པ་རེད་དོ། དེ་ནང་ལ་ར། དོན་ཚན་བཞི་པ་གཅིག་དེ་ས་ཆ་དང་ མི་མིང་བྱས། གཉིས་པ་འདི་ཟླ་བ་དང་གཟའ་གཉིས་ཀྱི་མིང་འདི་ག་བ་ཡོད་པ་ཡིན་ན་ཚིག་གྲུབ་ཀྱི་ནང་ལ་ར། གཞན་པ་འདི་གསུམ་པ་འདི་I་ལབ་ཡ་དེ་ག་བ་ཡོད་པ་ཡིན་ན་ཀེ་པི་ཊལ་འབྲི་དགོས་རེད་བ། དེ་ནས་ཚིག་གྲུབ་འགོ་བཙུགས་དུས་ཙམ་པ་ལ་ཡི་གེ་དང་པོ་འདི་ཀེ་པི་ཊལ་འབྲི་དགོས་རེད། འདི་གནད་འགག་ཞིག་འདི་ང་ཚོ་གི་སྒྲིག་གཞི་འདི་མ་སོང་ནས་འདི་ཆགས་དེ་རེད། དེ་ནས་exercise 1. Complete this label on your notebook. ད་ཕྲུ་གུ་འདི་ཚོ་ཡིན་ན་ང་ཚོ་སློབ་གྲྭ་སྐབས་སུ་ཡིན་ན་འདི་འདྲ་རུ་སྦྱར་གྱི་རེད་བ། སོ་སོ་དེབ་སྒང་ག་རེ། ལེ་བལ་ལབ་ན་དེ་ག་ལབ་རེད། འདི་ལབ་ཡོད་ཟེར། ང་ཚོ་གི་ལས་རྟགས་འགྲོ་ཤེས་ར། ལས་རྟགས་ལབ་དགོས་རེད་མེད་འགྲོ། ལས་རྟགས་ལབ་ཆོག་ར། ང་ཚོ་ལེ་བལ་ལབ་ས། སོ་སོ་གི་ཆེད་དུ་ལ་ཅིག་བཞག་ཡོད་དོ། དེ་བྲིས་ས་འགྲོ་ཤེས་དེ་ལ་ལེ་བལ་ལབ་ར། ཁྱེད་རང་གི་ནོཊ་བུག་ལབ་ན་ཁྱེད་རང་གི་ཟིན་བྲིས་རྒྱག་ས་གི་དེབ་སྒང་ལ་དེ་སྐོང་ཤོག་ད་དང་པོ་དེ་ག་རེ་འདུག་ནེམ། སོ་སོ་མིང་བྲིས་བྱས་ར། ད་ཚེ་རིང་ལབ་བྲིས་པ་ཡིན་ན་T་དེ་ག་ཆོག་རེད། ཀེ་པི་ཊལ་ནང་བྲིས་པ་ར། ཁོ་མིང་མིང་ར། དེ་ནང་བཞིན་ང་ཚོ་གི་སོ་སོ་མིང་བྲིས་ཙམ་པར་མིང་གཉིས་ཀ་ག་ཅིག་གི་ཀེ་པི་ཊལ་ནང་བྲིས་ག་ཚེ་རིང་སྒྲོལ་མ་བྲིས་པ་ཡིན་ན་T་དེ་ཀེ་པི་ཊལ་བྲིས་རེད། གཉིས་པ་དེ་D་དེ་ཀེ་པི་ཊལ་ནང་བྲིས་ར། ད་གཉིས་པ་དེ་ཀི་ལ་སི། ཀི་ལ་སི་དེ་ག་རེ་སོ་སོ་གི་ག་བྲིས་ན་འགྲིག་ར། 7 8 ག་རེ་ཡིན་གྱི། 1 2་ལབ་དེ་ཁྱེད་རང་ཨིན་ཇི་ནང་བྲིས་ན་འགྲིག་རེད་འདི་ར། ད་ཨིན་ཇི་ནང་བྲིས་པ་ཡིན་ན་2་ལབ་བྲིས་པ་ཡིན་ན་TWO་ལབ་ཙམ་པ་ལ་T་དེ་ག་ཆོག་རེད། ཀེ་པི་ཊལ་ནང་བྲིས་ར། དེ་ནས་སེག་ཤན་ལབ་ན་སྡེ་ཚན་ལ་གོ་ར། འཛིན་གྲྭ་ནང་ལ་ངས་ང་ཚོ་སློབ་གྲྭ་ཁག་ཡིན་ན་སྡེ་ཚན་འགྲོ་ཡོད་ར། འཛིན་གྲྭ་དང་པོ་ལ་ཡང་སྡེ་ཚན་གཉིས་གསུམ་འགྲོ་ལི་དང་སེག་ཤན་A B་ལབ་ཙམ་པ་ལ་ཡང་ཀེ་པི་ཊལ་ནང་བྲིས་ར་དེ་ལ་ར། དེ་ནས་སྐུལ་སློབ་གྲྭ་ར། ད་དཔེ་ཆ་བཞག་ན་TCV་འགྲོ་ཡིན་ན་TCV་ལབ་དེ་ད་ང་ཚོ་བསྡུས་བཞག་རྒྱུ་རེད། དེ་ཡིན་ནའི་ཁོ་ག་རེ་མར་བཀྲམ་པ་ཡིན་ན་Tibetan Children's Village་ལབ་བྲིས་པ་ཡིན་ནའི་ཁོ་ཀེ་པི་ཊལ་ནང་བྲིས་པ་ཚང་མ་ར། མིང་ར། ཁོ་ས་ཆ་མིང་འགྲོ་ཆགས་དུས་ར། Tibetan་ལབ་དེ་T་དེ་ཀེ་པི་ཊལ་ནང་བྲིས། Children's་ལབ་དེ་C་དེ་ཀེ་པི་ཊལ་ནང་བྲིས། Village་ལབ་དེ་V་དེ་ཀེ་པི་ཊལ་ནང་བྲིས་ར། དེ་འདྲའི་འགྲོ་ཅིག་རྨང་གཞི་ཆགས་དུས་ར། དེ་ནས་exercise 2. Complete this list. Begin each word with a capital letter. ད་འདི་ག་རེ་ལིསི་ལབ་ན་ཐོ། དེ་ཐོ་མང་པོ་འདུག་དེ་ནང་བཞིན་དེ་ལ་ཐོ་འདུག་ཐོ་དེ་ཚོ་ཆ་ཚང་བྲིས་ཤོག Begin each word. ཚིག་རེ་རེ་གི་འགོ་བཙུགས་ཡས་འདི་ག་རེ་བཙུགས་དགོས་རེད། ཡི་གེ་ཆེ་བ་ནས་བཙུགས་ཤོག་ལབ་ར། དང་པོ་དེ་ཆ་བཞག་ན་months of the year. ལོ་གཅིག་གི་ཨ་ནི་ག་རེ་ཟླ་བ། Days of the week. བདུན་ཕྲག་གཅིག་གི་ཉིན་མོ་ར། ཉིན་མོ་དེ་ཚོ་བདུན་ཕྲག་གཅིག་ནང་ལ་ཉིན་མོ་ག་ཚོད་རེད། བདུན་ཡོད་ར། ལོ་གཅིག་ནང་ལ་ཟླ་བ་ག་ཚོད་རེད། 12་ཡོད་ར། འདི་ཐོ་དེ་མར་བཀོད་བཞག་ར། ད་January, February་ར། ད་འདི་སོ་སོ་བྲིས་ཡ་བྱེད་ར། ཚང་མ་ག་རེ་འགོ་བཙུགས་ཡ་འདི་ཀེ་པི་ཊལ་ནས་བྲིས་པ་ད་ར། ད་སི་པེ་ལིང་དང་བཅས་པ་ར། སོ་སོ་གི་སོ་སོ་སི་པེ་ལིང་ཧ་མ་གོ་ཡིན་ན་སོ་སོ་ཕོན་ནང་ལྟ་ཡ་ར། ང་རང་ཚོ་གི་ཁེ་ལེན་ཌར་ཡོད་ར། ལོ་ཐོ་ཡོད་རེད། འདི་ལ་ཚང་མ་བཞིན་བལྟ་ཡ་བྱེད་ར། སོ་སོ་ནང་ལ་ལོ་ཐོ་རེ་རེ་ཡོད་ཀྱི་ར། ཡོད་པ་ཡིན་ན་འདི་སྒང་ལ་སི་པེ་ལིང་དང་བཅས་པ་ཡོད་ར། འདི་ཏིས་དཀའ་ལས་རྒྱག་བྱས་འདི་བྲིས་ཡིན་ད། ཇན་ཝ་རི་རྗེས་ལ་ག་ལི་རེད། ཕེ་བྷུ་ཝ་རི། དེ་ནས་March, April, May, June ར། July, August, September, October, November, December་ར། འདུག་སེ་བྲིས་བྱས། ཁོང་ཚོ་གི་ཟླ་བ་དང་པོ། བཞི་པ། དྲུག་པ། སོ་རི། བརྒྱད་པ། དགུ་པ། 12་དེ་བྲིས་ཚར་འདུག་བ། འོན་ཏེ་ད་སོ་སོ་འདིའི་བློ་ལ་ངེས་མེད་བྱས། ཁ་ཤས་ཀྱིས་འདི་གསར་པ་ཡིན་གྱི་ར། གསར་པ་གསར་རྐྱང་ཡིན་ན་གནད་འགག་མི་འདུག་ག་རེ་ཇན་ཝ་རི། ཨ་ནི་འདི་གཞན་པ་དེ་ཕེ་བྷུ་ཝ་རི་མར་བྲིས། ཀོ་པི་བྱེད་ཡར་ད་འདི་སོ་སོ་ཁེ་ལེན་ཌར་དང་གོ་ཡ་རག་ནས་འགྲིག་གོ་ར། དེ་ནས་March, April, May, June, July, August, September, October, November, December་ལ་བྲིས་བྱས། དེ་ནས་days of week། བདུན་ཕྲག་གཅིག་གི་ཉིན་མོ་དེ་Monday, Tuesday, Wednesday, Thursday, Friday, Saturday, Sunday། ཚང་མ་ཀེ་པི་ཊལ་ནང་བྲིས་ཡོད་ར། གནད་འགག་དེ་ཨ་ནི་སི་པེ་ལིང་དེ་བྱས་པ་མ་ནོར་བྱས། དེ་ནས་exercise 3. Write these sentences with capital letters. དེ་ནས་ཚིག་གྲུབ་དེ་ཚོ་ག་ནས་འགོ་བཙུགས་དགོས་རེད། ག་རེ་བྲིས་དགོས་རེད། ཀེ་པི་ཊལ་ལེ་ཊར་སི་ནས་བྲིས་ཤོག་ར། དཔེ་ཆ་བཞག་ན་དང་པོ་དེ། My grandmother lives in Delhi. ངའི་རྨོ་མོ་ལགས་ལྡི་ལི་ལ་བཞུགས་ཀྱི་ཡོད་རེད། ལབ་དུས་ཙམ་པ་my་དེ་ག་ཆོག་རེད། M་དེ་ཀེ་པི་ཊལ་ནང་བཟོ་ར། གཞན་པ་ཚང་མ་མར་བཤུས་ཡ། གཅིག་པ་གཅིག་རྐྱང་Uncle Tom has many pets ར། Uncle Tom་ལབ་དེ་མི་མིང་བྱས། ཊོམ་ལབ་དེ། ཨ་ནི་ཨ་ཞང་ཡིན་ན་རེད། ཨ་ཁུ་ཡིན་ན་དེ་ཊོམ་ལ་ག་རེ་གཅེས་ནོར་མང་པོ་ཡོད་རེད། ར། ད་you་དེ་ཀེ་པི་ཊལ་བཟོ་ར། I have a dog called Rover. ང་ལ་ཁྱི་ཞིག་ཡོད། ཁོ་ལ་ག་ལབ་ཀྱི་རེད། མིང་རོ་ཝར་ལབ་ཀྱི་ཡོད་ལབ། འདི་ག་རེ་ཀེ་པི་ཊལ་བཟོས་བྱས། Our school closes next Friday. ང་ཚོའི་གི་སློབ་གྲྭ་རྗེས་མ་གཟའ་ལྷག་པ་སངས་འདི་ལ་སྒོ་རྒྱག་གི་རེད། Peter lives in Goa. པི་ཊར་ག་པར་བསྡད་ཀྱི་ཡོད་རེད། གོ་ཝ་ལ་བསྡད་ཀྱི་ཡོད་རེད་ལབ། སོ་ཀེ་པི་ཊལ་ཚང་མ་བདུན་ར་སི་ཊར་ཊི་བྱེད་ས་ ཨ་ནི་ག་ཅི་དགོས་རེད། ཕུལ་སི་ཊོབ་རྒྱག་བྱས། དེ་ནས་ཨེག་སར་སའིཛ་4་དེ། Write the missing letters. མི་སིང་ལབ་ན་ད་ལྟ་དེ་ལ་དྲན་པ་དེ་མ་རེད་ད། ལྷག་པ་མེད་པ་དེ་ལ་གོ་ར། ཨ་ནི་ཡི་གེ་ལྷག་པ་དང་ཡི་གེ་མེད་པ་དེ་སྐོང་ཤོག་ལབ་ར། དང་པོ་དེ་ལ་མེད་ཀྱི་གཉིས་འདུག་ཨ། N་དང་S་གཉིས་ར། Next Sunday we will clean the park. པཱརྐ་ལབ་ན་ང་ཚོ་རྩེད་མོ་རྩེ་སའི་གི་ར་བ་དང་། ཨ་ནི་ངལ་གསོ་རྒྱག་ས་དང་། ཨ་ནི་འཆམ་འཆམ་འགྲོ་ས་དེ་འདྲའི་སྤང་ཆེན་པོ་རོ་དང་དེ་འདྲའི་ལ་པཱརྐ་ལབ་ར། འདི་ཨ་ནི་གཟའ་རྗེས་མ་གཟའ་ཉི་མ་ལ་ང་ཚོ་འདི་གཙང་མ་བཟོ་གི་ཡིན་པཱརྐ། ད་འདི་ལ་ག་རེ་ཡིན་པ་འགྲོ་འདུག Dash friend has a pet dog. མའི་ལབ་ན་འགྲིག་གོ་ར། MY མའི། ངེད་ཀྱི་གྲོགས་པོ་ལ་ཨ་ནི་གཅེས་ནོར་ཁྱི་ཞིག་ཡོད་རེད། དེ་ནས་Dash will bring my new book tomorrow. ར། ད་འདི་ག་རེ་ལེན་པ་དང་། སང་ཉིན་ཨ་ནི་དེབ་གསར་བ་འདི། ངེད་ཀྱི་དེབ་གསར་བ་འདི་འཁྱེར་ཡོང་གི་ཡིན། འཁྱེར་ཡོང་གི་རེད་ལབ་ཡ་རེད། འཁྱེར་ཡོང་གི་ཡིན་ལབ་ཡ་ཡིན་ན། ད་འདི་འདི་ལ་རག་ལས་ར། སོ་ཨའི། ཨའི་ལབ་ཡ་ཡིན་ན་ཁེ་པི་ཊལ་བྲིས་ར། ངས་ང་རང་དེབ་གསར་བ་དེ་འཁྱེར་ཡོང་གི་ཡིན་སང་ཉིན། I will bring. དེ་ནས་dash འདི་ལ་གཅིག་འགྲོ་གི་འདུག Will go to the park with my grandfather. ད་འདི་ལ་ག་བྲིས་ག N རེད་དོ། N། འདི་ལ་N རེད་དོ། W ག་ལི་རེད་ང་ཚོ་ལ། Wednesday ལི་རེད། མ་ར། Saturday. ག་ལི་དུ་ང་ཚོ་དེ་ད། Wednesday ལི་མ་རེད། Monday ལི་མ་རེད། Saturday། Saturday ལི་མ་རེད། Sunday། དེ་ལ་S བྱས། Sunday བྱས་རོ། Next ཡིན་ས་མ་རེད། དེ་ལ་ག་རེ་ལས། དེ་ལ་ག་ལ་བསམ་དང་། N བྱས་པ་བྱས། དེ་ལ་ཨ་ནི་དེ་ལ་Sunday འགྲོ་ཞིག་ལས་དོ། གཞན་པ་ལས་ཡ་མི་འདུག U དེ་ལ་ར། དེ་ལ་Sunday་S བྱས་ར། ཨོ་གོང་དང་on ར། On། Sunday ལ་ལས་ཅི་ར། On། O བྱས་and on and S རྒྱབ། On Sunday། གཟའ་ཉི་མ་ལ། ཨན་ག་ཅི་རེད། I will go ལབ་ན་རེད། ར། I will ལབ་ན་ལེན་པ་དོ། I will go to park with my grandfather. ངའི་སྤོ་བོ་ལགས་མཉམ་དུ་ལ་ང་པཱརྐ་ལ་འགྲོ་གི་ཡིན་གཟའ་ཉི་མ་ལ། ར། ཚིག་གཅིག་གཅིག་མ་ཞིག་དྲན་དོ། Dash is a big Delhi. ར། Sorry. Dash is a big city. ར། ད་འདི་ལ་ག་རེ་ལས་འདུག D ལེན་པ་དོ། Delhi is a big city. འདི་ས་འོང་དུ་ཕྱིན་ནས་ད་གང་ཡང་གནད་འགག་ག་རེ་རེད། ཁེ་པི་ཊལ་ནང་བྲིས་ཡ་དྲན་པ་མ་བརྗེད་ཨ། ཚང་མ་འགོ་བཙུགས་ས་ཚང་མ་ཁེ་པི་ཊལ་ནང་བྲིས་ཡོད་རེད། I འདི་སེན་ཊེན་སི་དཀྱིལ་མ་ཡོད་པ་ཡིན་ནའི་ཁེ་པི་ཊལ་ནང་བྲིས་ཡོད་ད།